ད་བོད་དང་ལ་དྭགས་ཀྱི་འབྲེལ་བ་དེ་ད་དངོས་གནས་འབྲེལ་བ་དམ་ཟབ་སྔ་མ་སྔ་མ་ནས་ཡོད་རེད་པ། ད་དེ་བའི་ནང་ནས་ཀྱང་ནི་གཙོ་ཆེ་བ་གཅིག་གི་ཆོས་ཕྱོགས་ཀྱི་འབྲེལ་བ་དེ་ད་ང་ཚོ་སྔ་མ་སྔ་མ་ནས་ཡོད་ས་རེད། གདན་ས་དེ་ཚོ་མ་ཆགས་གོང་ནས་ང་ཚོ་དོ་སྣང་ཡོད་པའི་གྲྭ་བཙུན་རེ་གཉིས་འདི་པ་ནས་བོད་ལ་ཕེབས་པའི་ལོ་རྒྱུས་དེ་འདྲ་ཡོད་རེད། དཔེར་ན་ནི་ད་ལྟ་ཁྲིག་སེ་གི་ལ་དྭགས་ལ་ད་དགེ་ལུགས་པ་གི་དགོན་པ་དང་པོ་ཕྱག་བཏབ་མཁན་དེ་སྟོད་བྱང་སེམས་ཤེས་རབ་བཟང་པོ་རེད་པ། བྱང་སེམས་ཤེས་རབ་བཟང་པོ་དེ་སྔན་སྔན་ནས་ཁོ་རང་ཕེབས་འདུག་བོད་ལ། ཕེབས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ངོ་སློབ་ཆགས་རེད་པ་ཁོང་། ང་བོད་ལ་སླེབས་དུས་སྤི་ཏི་ཁམས་ཚན་ལ་གྲྭ་པ་100་འདུག་ལ་དྭགས་པ། འོན་མངའ་རིས་ཁམས་ཚན་དེ་ལ་ཁྲིག་སེ་དང་ཟངས་དཀར་དང་ནུབ་ར་དེ་ཚོ་འགྲོ་གི་རེད། ཨ་ནི་སྤི་ཏི་ཁམས་ཚན་དེ་ལ་ལི་ཀིར་དང་སྤི་ཏི་གི་དགོན་པ་གི་གྲྭ་རྒྱུན་དེ་ཚོ་འགྲོ་གི་རེད། རྒྱ་མི་དང་པོ་སླེབས་དུས་ད་ང་སླེབས་དུས་ཡང་བོད་ལ་སླེབས་དུས་ཡང་རྒྱ་མི་འདུག་དེ་དུས་ད་རྒྱ་མི་ག་གེ་མི་འདུག་དེ་མ་ཚད་པའི་འབྲས་སྤུངས་ལ་གདན་ས་དེ་ཚོ་གང་ག་ལ་ལོ་རེ་རེ་ནང་ལ་རྒྱ་མི་གི་འགྱེད་མང་ཇ་དང་དེ་འདྲ་བཏང་ནས་པས་ཁོ་རང་ཚོ་བོད་སྐོར་ལ་ཡོང་བྱེད་ཀྱི་འདུག་དཔོན་པོ་དེ་ཚོ་གིས། ཨ་ནི་དེ་དུས་ད་ག་ལེ་ག་ལེ་རེད་པ་ལ་མའོ་གི་པར་དེ་འདྲ་སྐུ་མདུན་དང་མཉམ་དུ་སྐུ་མདུན་རྒྱ་ནག་ལ་ཕེབས་ཚར་རེ་བཞུགས་ལ། སྐུ་མདུན་བྱས། རྒྱལ་བ་པཎ་ཆེན་གཉིས་དཀྱིལ་དེ་མའོ་ལངས་བསྡད་ཅིག་ཞིག་ཡོད་རེད། ཨ་ནི་ཡང་ལོ་གསར་བཏང་མཁན་ཅིག་ཡོད་རེད་བོད་ལ། རྒྱ་ནག་ལ། དེ་སྐུ་མདུན་གྱི་སྐུ་པར་དང་དེ་འདྲ་ཡོད། འོ་དེ་ཚོ་གང་ག་མང་པོ་བཀྲམ་ནས་སྨོན་ལམ་རྒྱབ་ལ་སྤྲད་ཀྱི་འདུག་བ་ཁོས་གི། ཨ་ནི་མའོ་གི་དེ་བེཇ་སྤྲད་ཀྱི་འདུག་རྩོམ་རེ། ག་ལེ་ག་ལེ་ད་དེ་བྱེད་དགོས་པ་རེད་མ། ཨ་ནི་མཇུག་ལ་ལོ་གསུམ་བཞི་ལྔ་བྱེད་དུས་ད་དཔེ་ཆ་ལྟ་ཡ་དང་དེ་འདྲའི་སྐབས་ནས་ཡོད་ས་མ་རེད། ཨ་ནི་བློ་སྦྱོང་དང་ལམ་རིམ་དང་དེ་འདྲའི་ཡང་སོ་སོས་ཀློག་ང་ཡི་ཀློག་ཡག་དང་འབྲི་ཡག་དང་དེ་ཚོ་ཧ་གོ་དགོས་རེད་པ། དེ་འདྲའི་བྱས་ནས་བྱེད་ཡག་མ་གཏོགས་གཞན་པ་དེ་བྱེད་ཐུབ་ཡོད་མ་རེད། ཨ་ནི་ཡག་ག་ཅིག་ད་ང་བསྡད་ཤུལ་རིང་ག་སློབ་སྦྱོང་ཟེར་ན་ག་རེ་ཟེར་ན་ཡང་། དུས་འཁོར་དབང་ཆེན་གཅིག་ཞུས་ཡོད་རེད། དུས་འཁོར་དབང་ཆེན་གཉིས་པ་དེ་ནོར་བུ་གླིང་ག་ལ་གནང་སོང་བས། རྒྱལ་བ་རིན་པོ་ཆེ་གིས་ཆུ་བཞི་སྒང་དྲུག་གི་གསེར་ཁྲི་ཕུལ་ནས་ཨ་ནི་འདི་གང་དེ་ཞུ་ནས་གཅིག་གནང་བ་རེད། འོ་དེ་རག་སོང་། དེ་དཔེ་ཡག་པོ་བྱུང་སོང་། ཨ་ནི་གནས་སྐོར་ཡག་རག་སོང་། གནས་སྐོར་ཐེངས་མ་གཉིས། བསམ་ཡས་དང་ཨ་ནི་དགའ་ལྡན་དང་འབྲི་གུང་དང་ཨ་ནི་དེ་ཚོ་གླིང་འདི་ཅིག་མཇལ་ཡོད་རེད། ཨ་ནི་དེ་འདྲ་དེ་འདྲ་བྱས་ནས་ཨ་ནི་59ལོ་ལ་བོད་ཤོར་རེད་བ། ཨ་ནི་དེ་དུས་ཧ་ལམ་ལྷ་སའི་ནང་ལ་ད་ཟིང་ཆ་ཧ་ལམ་འགོ་ཚུགས་སོང་ང་ཚོའི་མཇུག་ལ། ཨ་ནི་གཅིག་འདུག་མ་འདུག་ཟེར་དེ་འདྲ་མང་པོ་བྱུང་སོང་། ཨ་ནི་ང་ཚོའི་གྲྭ་པ་མང་པོ་ཅིག་ཡང་བཀའ་འགྱུར་ལུང་འཇུག་ག་ལྷ་ས་ཡོད་རེད། སྤི་ཏི་ཁམས་ཚན་ནས་གྲྭ་པ་15ནས་གཅིག་འདུག་ཡོད་ཙང་ཨ་ནི་རྒྱ་མིའི་འཛིང་རུ་མང་རུ་མང་རུ་འགྲོ་གི་འདུག་ཨ་ནི་རྒྱ་མིའི་མེ་སྒྱོགས་དང་དེ་འདྲ་ཡང་འབྲས་སྤུངས་དང་འོག་གི་དེ་པ་ཅིག་གི་སྐད་ཆ་མང་པོ་བྱུང་སོང་། ཨ་ནི་སྐུ་མདུན་རྒྱ་མིའི་སྐུ་མགྲོན་ལ་བཞུགས་དགོས་པ་རེད་ཟེར་དམག་སྒར་ལ། ཨ་ནི་དེའི་སྐུ་མདུན་ཕེབས་ཆོག་གི་མ་རེད་ཟེར། མི་མང་གི་མཐའ་བསྐོར་ནས་ཡོད་རེད། ད་དཔེ་རྙོག་དྲ་ཡོད་རེད་ཟེར། ཨ་ནི་དེའི་ནང་ནས་ཡང་རྒྱ་མིའི་ཕྱོགས་པ་བྱེད་མཁན་ཁོང་ཚོ་གཅིག་གཉིས་ཅིག་ཧ་ལམ་མི་མང་གིས་བསད་འདུག་བ། བྱས་ཙང་ད་ཡག་པོ་ཡོང་གི་མ་རེད་ཟེར། ད་རྙོག་དྲ་ཡོད་རེད་ཅིག་ལབ་ཙང་། ཨ་ནི་ད་གྲྭ་པ་ལྷ་ས་ནས་ང་ཚོའི་གྲྭ་པ་ཡོད་རེད་བ། དེ་ཚོ་གང་ག་སྐད་བཏང་ག་འགྲོ་དགོས་རེད་ཟེར། ད་ལྷ་སའི་ནང་ལ་ཟིང་ཟིང་ཡོད་རེད། ད་དེ་ན་སྐད་བཏང་ག་འགྲོ་དུས་འཕྲལ་དེ་ང་ཕོག་པ་རེད། གཞོན་ཁྲལ་ད་རིང་ག་དེ་ནས་བཏང་རེད་མ། ཡོད་ཙང་ནས་ཚོགས་འདུ་ཚོགས་ས་གྲྭ་པ་རྒན་པ་དེ་ཚོ་ཚོགས་འདུ་ལ་ངས་སྐད་བཏང་རེད། ད་གཞོན་ཁྲལ་གྱི་མཚམས་དེ་ཁྱེད་རང་རེད་ཤག་གྲྭ་པ་དེ་ཚོ་སྐད་བཏང་ག་འགྲོ་ཡ་ཁྱེད་རང་གཞོན་ཁྲལ་ཕོག་གི་འདུག་ད་ཁྱེད་རང་འགྲོ་དགོས་རེད་ཟེར། ཨ་ནི་འགྲོ་དགོས་རེད་ཙང་ད་ནོར་བུ་གླིང་ག་དང་དེ་ཚོ་ནི་མི་མང་གིས་བསྐོར་ཡོད་རེད། ད་དཔེ་རྙོག་དྲ་མང་པོ་ཡོད་རེད་པ། ད་དེ་ནས་འགྲོ་དགོས་རེད། ཨ་ནི་དགོང་དག་ཚུར་ལོག་ཡོང་དགོས་རེད། བྱང་ཐང་སྣ་ཁ་བརྒྱུད་ནས་ཡོང་དགོས་རེད། ཕ་གི་ནི་རྒྱ་མིའི་དམག་སྒར་དང་རྒྱ་མིའི་འཛིང་རགས་དེ་འདྲ་མང་པོ་བཙུགས་ཚར་ཡོད་རེད། ཡིན་ནའང་ད་མི་འགྲོ་ཀ་མེད་རེད་པ། གྲྭ་པ་དེ་ཚོ་ལམ་སང་ཡ་དེ་རིང་རང་ཤོག་ཟེར། ཞོགས་པ་ང་བཏང་རེད། ཨ་ནི་གཅིག་ཕྱིན་པ་ཡིན་ང་། བྱས་ནས་ནོར་བུ་གླིང་ག་ནས་བྱས་འདུག་ནོར་བུ་གླིང་ག་མི་བ་པ་ དཔེ་སྐོར་ས་ཕེབས། ཨ་ནི་གཡས་གཡོན་དེ་ཚོ་གང་ག་ནས་འདུག་ཨ་ནི་ང་དེ་འདྲ་བྱས་ནས་ག་ལེ་ག་ལེ་ཕྱིན་ནས། ཨ་ནི་དེ་འདྲ་དེ་འདྲ་བྱས་ནས་ཨ་ནི་མཇུག་མ་མཇུག་མ་རྙོག་དྲ་ཆེ་རུ་ཆེ་རུ་བྱས། དེ་འདྲ་བྱས་ནས་ཉི་མ་གཉིས་གསུམ་ཅིག་ནས་ཨ་ནི་ཧ་གོ་སོང་། སྐུ་མདུན་ཕེབས་ཚར་རེད་ཟེར། སྐུ་མདུན་ཕེབས་ནས་ཧ་ལམ་ཧབ་ཏ་གཅིག་ཕྱིན་ཚར་རེད་ཟེར། ཨ་ནི་ད་ཡག་པོ་ཡོད་མ་རེད་ཟེར་ཙང་ད་ལྟ་ཁྲི་ཟུར་རིན་པོ་ཆེ་དང་ཁོང་ཚོ་གང་ག་ཕེབས་ཚར་ཤག་ཨ་ནི་ཡང་ཁོང་ཚོ་བཞི་ལྔ་ཅིག་གིས་བྲེལ་བ་ཚུད་བསྡད་ཤག་ཨ་ནི་གང་ཅིག་ཡོད་ཙང་ད་ང་ཚོ་ཐོན་འགྲོ་གི་ཡིན། ཁྱེད་རང་བསྡད་ཀྱི་ཡིན་པས། འགྲོ་ན་ང་ཚོ་མཉམ་དུ་ཤོག་ཟེར། ཨ་ནི་ང་འགྲོ་གི་ཡིན་ཟེར་ཁོང་ཚོ་མཉམ་དུ་ཡོང་བ་རེད། ཨ་ནི་དང་པོ་ད་འབྲས་སྤུངས་ཀྱི་ཕུ་དེ་ནས་བྱས་ནས་ཀ་གདོང་ལ་ཕྱིན། ཀ་གདོང་ནས་ནི་འདི་ལམ་འགག་གཞུང་ལམ་ཡོད་རེད་བ། འདི་ནས་ཡང་རྒྱ་མི་མོ་ཊ་འགྲོ་གིན་བསྡད་ཀྱི་འདུག་བ། འདི་ཡོད་ཙང་མཚན་ནག་ཁོང་པ་རུག་བྱས་ལམ་སང་ཁོང་ཚོ་མེད་པའི་བར་ཐུག་དེ་ཕར་ཐོན། ཨ་ནི་འདི་ནས་རྒྱ་རི་རྩེ་ནས་འདི་ནས་བྱས་ནས་ཁྲི་ཟམ་ཕ་རི་ཡས། ཁྲི་ཟམ་ཕ་རི་ནས་ནི་ད་གཙང་ནས་བྱས་ནས་ད་ལ་དྭགས་ལོག་ཡག་གི་འཆར་གཞི་རེད་བ། ལས་ཙང་ཁྲི་ཟམ་ཕ་རི་ནས་ཆུ་བཞི་སྒང་དྲུག་གི་དམག་མི་འདུག་བཏང་གི་མ་རེད་ཟེར་གི་འདུག་འགྲོ་ཆོག་གི་མ་རེད་ཟེར། སྤྱི་ཏི་ཤོད་ལ་འགྲོ་དགོས་རེད། ཕ་གི་ཨ་མདོ་ལེགས་བཤད་ཀྱི་དམག་འདི་དམག་ཁོ་ཚོ་དེ་ཕ་གི་ཀེམ་འདྲ་ཅིག་འདུག་བ། ཨ་མདོ་ལེགས་བཤད། འོ་དེ་བསྡད་དགོས་ཟེར་གི་འདུག་དེ་ནས་བྱས་ནས་ནི་ལྕགས་ཚ་གྲི་གུག་ནས་སླེབས་ཀྱི་འདུག་བ། དེ་ནས་ཏུ་བ་རྫོང་ཟེར་ས་དེ་སླེབས་ཀྱི་འདུག་ཏུ་བ་རྫོང་ལ་སླེབས་དུས་ནི་རྒྱ་མིས་ཧ་ལམ་མེ་སྒྱོགས་ཧ་གོ་གི་འདུག་བོད་འགྲོ་མཁན་མང་པོ་ཡོད་རེད། འདི་རྒྱབ་རྒྱབ་ནས་ཡོང་གི་ཡོད་ས་རེད་བ། དེ་ནས་བྱས་ནས་ནི་མོན་གྱི་ད་ས་མཚམས་དེ་ནས་མོན་སྤང་ཆེན་ཟེར་ས་སླེབས་ཀྱི་འདུག་མོན་སྤང་ཆེན་ནས་བྱས་ནས་ནི་རྒྱ་ས་མཚམས་རེད། སྤང་ཆེན་ལ་སླེབས་དུས་ནི་ཆུ་གཅིག་འདུག་ཚུར་ཕྱོགས་ངོས་དེ་བོད་ཀྱི་བྱས། ཕར་ཕྱོགས་ངོས་དེ་ནི་རྒྱ་གར་རེད་བ། འདི་རྒྱ་གར་དར་ཆ་འདུག་བ། ད་རྒྱ་གར་དར་ཆ་མཐོང་ཙམ་པ་ཞེ་པོ་དགའ་སོང་། ད་འགྲིག་སོང་། ཐར་སོང་བསམ་པ་རེད་བ། ཨ་ནི་སོ་སོ་རྒྱ་གར་རེད་བ། རྒྱ་ཁོངས་གཏོགས་ཡིན་ཙང་ད་འགྲིག་གི་རེད་བསམ་སོང་། ཕ་གིར་ཕྱིན་ནས་པས་ང་ཚོ་ལབ་པ། ང་ཚོ་ལ་དྭགས་ནས་ཡིན། རྒྱ་གར་རི་ཁོངས་གཏོགས་ཡིན། ལ་དྭགས་ཁོ་རང་ཧ་གོ་གི་མི་འདུག་དེ་ཚོས། དམག་མི་རེད་ཤག་ཁོང་ཚོ། ཨ་ནི་རྒྱ་གར་ཡིན་དེ་ཡིན། ང་ཚོ་ཡིན་དེ། ད་དེ་ཡང་ཁོ་ཚོ་ཡིད་ཆེས་ག་པར་བྱེད་ཀྱི་རེད། བཏང་མ་སོང་། འོ་ན་ད་སྡུག་ཤོས་དེ་འོ་དེ་བྱས་རེད། ང་ཚོ་སྐད་སྐད་མེད་པ་བྱས། ཟ་བོ་ཁོ་རང་ཟ་བྱས་བསྡད་རེད། ཨ་ནི་ཆར་པ་ཡང་སེ་འབབ་ཀྱི་འདུག་བ། ཨ་ནི་གུར་དང་འདྲ་འདྲ་ག་གེ་ཡོད་མ་རེད། ང་ཚོ་མི་ལྔ་ཡོད་རེད། བྲག་སྐྱིབས་ཅིག་ལ་བསྡད། ཉི་མ་གཅིག་ཡར་ཞོགས་ཀ་ཡར་ད་ལངས་ཉིན་ཉལ་ཡོད་རེད་བ། ད་བྲག་ཕུག་ལ་ཡར་ལངས་འདུག་མི་གང་གི་བྲེལ་བ་ཚུད་ད་ཤག་པས། གུར་དེ་ཚོ་གཞན་པ་དེ་ཚོ་གུར་བརྒྱབ་ནས་མཉམ་བྱས་བསྡད་ཡོད་རེད་བ། གཞན་པ་གང་ག་གུར་དེ་ཚོ་ཕབ་ཀྱི་འདུག་ཨ་ནི་རྟ་དྲེལ་དེ་ཚོ་དེ་དོ་པོ་དེ་ཚོ་གས་ཀྱི་འདུག་ཨ་ནི་ང་ཚོ་མི་གཅིག་མགྱོགས་པ་མགྱོགས་པ་ཡར་ཕྱིན་པ་རེད། གར་བྱེད་གར་བྱེད་ཙང་། ཨོ་ད་དེ་རིང་བཏང་ཨ་རེད་ཟེར་གྱི་འདུག་ཟེར། འགྲོ་ན་ཆོག་གི་རེད་ཟེར། མོན་རྟ་དབང་བར་དུ། རྟ་དབང་ལ་ཁྱད་མེད་རེད་པ། རྟ་དབང་བར་དུ་བཏང་ཨ་རེད་ཟེར། རྟ་དབང་བར་དུ་འགྲོ་ཆོག་གི་རེད་ཟེར། ཨ་ནི་ད་ང་ཚོ་ག་གེ་ཡོད་མ་རེད་པ། འདི་འདི་ཚོ་རྡོ་ཁྲ་དེ་ཚོ་རེད། དེ་ཚོ་པེག་བྱས་ནས་ལམ་སང་ཐོན་པ་རེད། ཉི་མ་གསུམ་འགོར་གི་རེད་འདུག་ང་ཚོ་ཉི་མ་གཉིས་ལ་སླེབས་ཤག་ག་གེ་ཡོད་མ་རེད་པ། འདི་ལམ་ཁ་དེ་ཚོ་ནི་ལོང་གིན་ལོང་གིན་ཕྱིན་པ་རེད་པ། དེའི་གཞུག་གུ་དེ་ཨ་ནི་ཉི་མ་གཅིག་ལབ་ཀྱི་འདུག་མི་200 200་བྱས་ནས་བཏང་གི་རེད། ད་འདི་ནས་ཟེར། འབུམ་སྡེ་ལ་འགྲོ་དགོས་རེད་ཟེར་གྱི་འདུག་མགོ་དེ་ལ་དམག་མི་གཅིག་དཀྱིལ་ལ་དམག་མི་གཅིག་མཇུག་ལ་དམག་མི་གཅིག་བཞག་གི་འདུག་མི་200 200། དེ་མ་གཏོགས་ཡང་གྲོང་གསེབ་པ་དེ་ཚོ་བཅོམ་ཡག་དང་དེ་འདྲ་གི་ཉེན་ཁ་ཡོད་རེད་པ། ཨ་ནི་འབུམ་སྡེ་ལ་སླེབས་པ་རེད། འབུམ་སྡེ་ལ་སླེབས་སོང་ན་ནི་ཨར་མི་ཊྲག་ནང་ནས་ནི་མུ་ས་མ་རི་ཡ་ཁྱེར་གྱི་འདུག་མུ་ས་མ་རི་ལ་ཀེམ་གཉིས་ཡོད་རེད། ཀེམ་གཙང་མ་དེ་དང་ཀེམ་དང་པོ་འབྱོར་སའི་ཀེམ་དེ་དང་ཨ་ནི་ཀེམ་གཙང་མ་དེ་གཉིས་ཡོད་རེད། དང་པོ་འབྱོར་སའི་ཀེམ་དེ་ནི་བསྡད་དགོས་ཀྱི་འདུག་ཨ་ནི་དེ་ནས་ཨམ་ཆི་དང་ད་པུ་ལི་སི་དང་ད་ཕ་གིའི་ལྟ་རྟོག་དེ་ཡང་མང་པོ་འདུག་ཨ་ནི་གཟུགས་པོ་བཀྲུ་དགོས་ཀྱི་འདུག་ཨ་ནི་ཨིན་ཇེག་ཤན་རྒྱབ་ཀྱི་འདུག་ཨ་ནི་འདི་འབྲུམ་པ་བཙོག་ཡག་དེ་གི་ཝེག་སིན་དེ་བཏང་གི་འདུག་ཨ་ནི་གཙང་མ་བྱས་ཚར་མཇུག་ལ་དུག་ལོག་དྲི་མ་ཡོད་པ་དང་རྙིང་པ་པགས་པའི་རིགས་དེ་ཚོ་གང་ག་གཡུགས་ནས་ ཨ་ནི་ཕི་གེ་འགྲོ་དགོས་ཀྱི་འདུག་མུ་ས་མ་རི་ཀེམ་ལ། ཕི་གེ་ལ་སོང་ན་མགོ་དུང་གཅིག་དང་སྟོད་ཐུང་གཅིག་སྤྲད་ཀྱི་འདུག་ཚང་གང་ག་གཅིག་པ་རེད། ད་པས་ཀ་ལར་འདི་ལྟ་ཡ་ཡོད་མ་རེད། གཞུག་མ་གཅིག་ལྟ་དུས་ཨ་ནི་ཉི་མ་གཅིག་ལ་སོང་བློ་གསལ་གླིང་གི་མཁན་པོ་རྒན་པད་མ་རྒྱལ་མཚན་ཡང་འདི་དམར་པོ་འདྲ་གཅིག་མགོ་དུང་དཀར་པོ། ག་རེ་རག་རག་རེད་ཚོན་ད་འདི་ང་འདི་དགོས་འདི་དགོས་ལབ་ཡ་ཡོད་མ་རེད། ཉི་མ་དེ་ལས་སོང་རྒན་ནི་པས་ང་དེ་དུས་ཡང་ང་མིག་ཆུ་གཅིག་ཤོར་སོང་། བློ་གསལ་གླིང་མཁན་པོ། ཨ་ནི་ཕི་གེ་བསྡད་ས་དེ་ནི་གཞུང་གི་སྨྱུག་མ་གི་ཁང་པ་མང་པོ་བཟོ་བཞག་པའི་ཆེན་པོ་ཆེན་པོ། ཁང་པ་རེ་རེ་ནང་ན་མི་60 60བཞག་གི་འདུག་དེ་འདྲའི་ཁང་པ་དཔེ་མང་པོ་བཟོ་ཡོད་རེད། ཉལ་ཁྲི་དང་ཐབས་ཤིག་རེད་དེ་སྨྱུག་མ་ཤ་སྟག་གི་སྨྱུག་མ་དེ་འབེལ་པོ་ཡོད་ས་རེད་པ། འོ་དེ་བྱས་ཙང་ཨ་ནི་འདི་ཡང་མི་གཞུག་མ་བྱེད་དུས་མི་ནད་པ་ཡང་མང་པོ་འདུག་ཨ་ནི་ཉི་མ་གཅིག་ག་རེ་ཡིན་ན་ང་ཡང་འདི་མ་འདྲ་ཅིག་འདི་ཁབ་བརྒྱབ་པ་དེ་གི་འདི་ག་རེ་བྱས་ཡིན་ན་འདི་བཙོག་ག་བཙོག་ཡག་དེ་གི་འདི་ཁྲོད་ནས་མ་དགའ་འདྲ་ཅིག་ཆགས་དེ་སྨན་ཁང་བསྟན་ག་ཕྱིན་པ་ཡིན། དེ་དུས་སྨན་ཁང་སྐད་སྒྱུར་ལ་སྐུ་ངོ་ཁྲ་རིང་བཞུགས་ཤག་ཨ་ནི་ག་པ་ནས་ཡིན་ཟེར་གི་འདུག་ཨ་ནི་ང་ལ་དྭགས་ཡིན། ཡ། ལ་དྭགས་ཡིན་ན་ནི་རྒྱ་སྐད་ཤེས་ཀྱི་རེད་པ་ཁྱེད་ཚོས་ལབ་གི་འདུག་ཁྱེད་རང་ལབ་ཤོག་ཟེར། ཨ་ནི་ངས་སྐད་ཤེས་ཀྱི་རེད་པ། ཨ་ནི་ཁྲ་རིང་ལ་འདི་སྐབས་དེ་ཡག་པོ་རག་རེད་པ། ཨ་ནི་ཁྲ་རིང་གི་དེ་དུས་ཀེམ་གྱི་གཟིགས་རྟོག་གནང་མཁན་གཙོ་བོ་དེ་ཀུན་བདེ་གླིང་རྫ་ས་རེད། ཀུན་བདེ་གླིང་རྫ་ས་ལབ་འདུག་པ། རྒྱ་གར་རེད་ནང་དེ་འདྲའི་ཁུ་ནུ་དེ་ཚོ་སྐད་ཤེས་མཁན་དེ་འདྲ་ཡོད་ས་རེད་ད་གྲྭ་པ། དེ་ཚོ་ང་ཚོ་ཕན་ཐོགས་ཀྱི་རེད། སྐུ་ངོ་ཁྱེད་རང་གི་འདིའི་ནང་ན་བྱས་ཙང་ནས་སྐུ་ངོ་གིས་དེ་བྱས་ནས་ང་ཚོ་མི་ལྔ་འཛུལ་མ་རེད། མི་ལྔ་ཐོན་སོང་། ང་ཚོ་ལ་དྭགས་གཉིས་ཁུ་ནུ་གཉིས་ཡང་ཁ་ན་མི་བཞི་ལྔ་ཅིག་ཨ་ནི་ང་ཚོ་འཛུལ་མ་རེད་ཁོ་ཚོ། ཨ་ནི་བོད་ད་སྐད་སྒྱུར་བྱེད་ཀྱི་རེད། ད་རོགས་པ་བྱས་ནས་མ་གཏོགས་ཡོང་གི་མ་རེད་ཟེར། ཨ་ནི་དེ་ནས་བྱས་ན་སྨན་ཁང་སྐད་སྒྱུར་བྱས་ནས་ང་ཚོ་བསྡད་དགོས་བྱུང་བ་རེད། ཨ་ནི་འདི་ན་མི་ནད་པ་མང་པོ་སླེབས་སོང་། ཤི་མཁན་ཡང་བྱུང་སོང་། ཌོག་ཊར་གཉིས་ཡོད་རེད། ནར་སི་གཉིས་ཡོད་རེད། ཨ་ནི་ཀེམ་ཡོད་རེད། ཉལ་ཁང་ཡོད་རེད། ནད་པ་ཉལ་ས། ད་གང་ཅི་མང་ཅི་ད་ནད་པ་དང་ནི་ཁ་ཆ་ནི་མ་སྐྱོན་བྱེད་པ་དེ་འདྲ་ཡང་འདུག་བ་ནི། དེ་འདྲ་དེ་འདྲ་བྱས་ནས་ནི་དེ་ནས་བྱས་ནས་ནི་ཟླ་བ་གསུམ་པུ་ར་བཞག་ཨ་ནི་ཟླ་བ་གསུམ་གྱི་རྗེས་ལ་ནི་རིན་པོ་ཆེ་བ་ཀུ་ལ་གི་ཕྱག་བྲིས་ཅིག་སླེབས་པ་མིན་འགྲོ། ད་ཁོ་ཚོ་ནང་མི་དེ་ཚོ་དང་ཕ་མ་དེ་ཚོ་གི་སེམས་ཁྲལ་བྱེད་ཀྱི་འདུག་ད་ཁོ་ཚོ་ལོས་ཤོག་ཟེར། ཨ་ནི་དེའི་བར་དུ་དེ་ལ་སྦག་ས་དང་ག་ས་ག་ལ་ཡང་གཞིས་ཆགས་གཞན་པ་བཏང་ཡག་འགོ་ཚུགས་སོང་བ་ནི། གྲྭ་པ་གང་ག་སྦག་ས་དང་དེ་བ་བཏང་སོང་། ཨ་ནི་མི་མང་དེ་ཚོ་ཡང་ག་ལེ་ག་ལེ་ད་འཐེན་འགྲོ་གི་འདུག་བ། ཨ་ནི་ང་ཚོ་ཆུ་ཊི་རག་རེད། ཨ་ནི་སང་ཉིན་འགྲོ་ན་འགྲིག་གི་རེད། གྲ་སྒྲིག་བྱས་ཤོག་ཟེར་དུས་ཨ་ནི་ལམ་སང་ད་འགྲོ་ཡག་དེ་སྒུག་བསྡད་ཡོད་རེད་པ། ཨ་ནི་ཨ་སམ་གྱི་ཕི་ནས་བྱས་པ་གོ་ཝ་ཊི་ནས་བྱས་ནས་པ་ཐན་ཀོཊ་བར་དུ་རེལ་ཊི་ཀ་སི་ཏོག་ཙམ་སྤྲད་སོང་ཁོ་རང་ཚོ། རྒྱ་གཞུང་གིས། ཨ་ནི་ལག་ནའུ་བ་སླེབས་ཚར་ནས་ལག་ནའུ་བ་ནས་ནི་བསྡད་ཡག་ཡོད་མ་རེད་པ། འགྲོ་དགོས་རེད་པ། པ་སེ་བཞི་འགྲོ་གི་རེད་པ། ལག་ནའུ་བ་ཟུ་ལྟ་གིན་བསྡད་པ་རེད་ཡང་ང་ཚོ། ཟུ་ལྟ་གིན་ད་ལ་དཔེ་ཟུ་སྐད་གྲགས་ཡོད་རེད་དེ་དུས་ལག་ནའུ་གི་ཟུ་དེ། སྤྱན་གཟིགས་ཁང་རེད་པ། འདི་ལྟ་གིན་བསྡད་ཙང་སང་ཉིན་རེལ་ཝེ་སི་ཊེ་ཤན་ལ་འགྲོ་དུས་ཚེ་འདི་པ་སེ་ཤི་ཚར་ནས་ཡོད་མ་རེད། འགྲིག་གི་མ་རེད་ལབ་གི་འདུག་ཨ་ནི་ང་ཚོ་ནི་ག་ཁེ་ཡོད་མ་རེད། བོད་ནས་ཡོང་མཁན་འདི་རེད་ཟེར་ཙང་ནི་བཏང་བཏང་སོང་། ཨ་ནི་པ་ཐན་ཀོཊ་ལ་སླེབས་པ་རེད། པ་ཐན་ཀོཊ་ནས་ནི་ཇམ་མུ་བྱས། ཇམ་མུ་ནས་སི་རི་ན་གར་ལ་བ་ཀུ་ལ་རིན་པོ་ཆེ་བཞུགས་ཡོད་རེད་པ། སི་རི་ན་གར་ནས་ཇམ་མུ་ནས་བྱས་ནས་ད་ཇེ་ཨེན་ཀེ་གི་ད་པེ་ཤ་སྤྲད་སོང་། དེ་ཚོ་སྤྲད་ཀྱི་འདུག་བཱས་དང་དེ་ཚོ་དང་ཁ་ལག་དང་དེ་ཚོ་གི་དོན་དག་ཨ་ནི་ཇམ་མུ་ནས་བྱས་ནས་པ་ཐན་འདི་སི་རི་ན་གར་ལ་བྱས། སི་རི་ན་གར་ནས་གནམ་གྲུ་ལ་དྭགས། ཨ་ནི་ད་ང་ཚོ་ཕ་མ་དེ་ཚོ་གི་དཔེ་སེམས་ཁྲལ་བྱེད་ཚོད་འདུག་ག་ནི། རོགས་པ་གང་ག་སླེབས་ཙང་ང་ཚོ་མ་སླེབས་ཙང་ག་རེ་ཅིག་བྱས་མེད་འགྲོ་བསམ། མཇུག་མ་ཨ་ནི་དཔེ་ཡག་པོ་བྱས་སོང་། དེ་གཞུག་གུ་དེ་ནས་ལ་དྭགས་བསྡད་པ་རེད་ད། ལ་དྭགས་འགྲོ་དུས་སྒོ་དུང་སྟོད་ཐུང་མ་གཏོགས་ནི་ཡོད་མ་རེད་གྲྭ་ཆ་ནི། བོད་པ་སུ་ག་ལས་ཤག་ཨེར་པོར་ན། འདི་ནས་ཁྲིད་འགྲོ་དུས་དེ། ལས་ཡོང་མཁན་ས་བུ་བ་དེ་འདྲ་ལམ་ཁ་མང་པོ་ཐུག་སོང་། ཁོ་ཚོ་ག་ཚོད་ཉམས་ཚན་ཅིག་མཐོང་ཡོད་ས་རེད་པ། ད་དེ་ཁྱད་མཚར་ག་རེ་རེད། ཨ་ནི་ནང་ང་སླེབས། ཨ་ནི་པ་ཕ་གིས་ཉི་མ་གཉིས་གསུམ་ཅིག་ནས་པ་ཕ་ལས་ཕྱིན་ཅིག་ཤམ་ཐབས་དང་བཟང་གོས་གཟན་དང་དེ་ཚོ་ཉོས་ཅིག་ཁྱེར་ཡོང་བ་རེད།